དེ་མ་ཡིན་པའི་ཕོ་ལྷ་དང་མོ་ལྷ་དང་དགྲ་ལྷ་དེ་ཚོ་ཕར་ཡར་འགྲོ་ཡག་གི་ཆེད་དུ་ལོ་ངམ་གྱིས་མགོ་སྐོར་བཏང་ནས་གྲི་གུམ་བཙན་པོ་གི་ཕྲག་པ་གཡས་ལ་ཝ་རོ་དང་ཁྱི་རོ་དང་ཅི་ཅི་ད་མང་པོ་བཤད་ཡོད། དེ་ཚོ་ད་སྐབས་དེའི་ཚེ་དེའི་དུས་ཀྱི་མི་གི་སྣང་འགྲོ་བ་ཅིག་རེད་མ་གཏོགས་དེ་འདྲའི་འདྲ་བོ་ཅིག་རེད་འདུག་ད་དེ་ནས་དོ་སྣང་བྱེད་དགོས་གཅིག་ལ་གོ་བ་ཞེ་དྲག་ལོན་གི་མི་འདུག་དེ་སྐབས་དེ་དུས་རྒྱག་རེས་རྒྱབ་བསྡད་ས་དེ་ལ་གྲི་གུམ་བཙན་པོ་གི་དབུ་བླ་དེ་མིན་འགྲོ་བསམ་བསམ་བྱེད། ངས་ད་འདོད་ཞུ་ཡག་གི་དབུ་བླ་དེ་མ་རེད། དེ་ལས་གཞན་པའི་མིང་གིས་ད་ལོ་རྒྱུས་ཁ་ཤས་ནང་མིང་མ་འདྲ་བ་ཐོན་གི་འདུག་དེ་ལ་གུང་རྒྱལ་ཟེར་ཡ་ཅིག་ཁོ་གཉིས་འཛིང་བསྡད་པའི་བར་དུ་ཅིག་ལ་ཅིག་མཚམས་ཡོང་གི་རེད། ལོ་རྒྱུས་མང་པོ་བྱས་ནས་དེ་གསལ་ཁ་ཞེ་དྲག་ཡོད་མ་རེད། དེ་འབྲེལ་སྒྲ་དང་བྱེད་སྒྲ་དེ་ཚོ་ཕར་རྒྱབ་ཤོག་ན་ཚུར་རྒྱབ་ཤོག་ན་ཧ་མི་གོ་ལེ་ཅིག་ཅིག་བྱེད་དུས་ལོ་ངམ་གྱི་རོགས་པ་བྱེད་མཁན་ཡིན་པའི་བཟོ་འདྲ་བོ་ཅིག་བྱེད་དུས་གྲི་གུམ་བཙན་པོའི་ཕྱོགས་གཏོགས་ཡིན་པའི་བཟོ་འདྲ་བོ་ཅིག་དེ་ཡང་ཅིག་དོན་ཡོང་གི་རེད། ད་བོན་དང་རྒྱ་བོད་ཚོ་གཉིས་ཀྱི་བར་གྱི་འགལ་ཟླ་ཡིན། ལོ་ངམ་འདི་བོན་གྱི་ཕྱོགས་ཡིན་པའི་བཤད་སྲོལ་དེ་བདེན་པ་ཡིན་པའི་དབང་དུ་བཏང་བ་ཡིན་ན། ལོ་ངམ་གྱི་རོགས་པ་བྱེད་བསྡད་མཁན་གྱི་དེ་ལ་གུང་རྒྱལ་ཟེར་ཡག་གི་ཡང་དེར་ཅིག་ཁོ་གཉིས་འཛིང་ས་དེ་ར་ལ་ཅིག་ཡོད་སྐད་ཆ་རེད། ད་གང་ལྟར་ཁོ་རང་གཉིས་འཛིང་ནས་ལོ་ངམ་གྱིས་མདའ་བརྒྱབ་ནས་གྲི་གུམ་བཙན་པོ་དེ་བ་བཀྲོངས་ཡོད་ས་རེད། བཀྲོངས་ཚར་དུས། དེ་ནས་ལོ་ངམ་གྱིས་ཕལ་ཆེར་རྒྱལ་ས་ཟིན་འགྲོ་བའི་བཟོ་འདྲ་བ་ད་ལོ་རྒྱུས་ཁ་ཤས་ནང་ཐོན་གྱི་འདུག་ཁ་ཤས་ཀྱི་ནང་ལོགས་ལ་གསལ་པོ་རང་ཡོང་གི་ཡོད་མ་རེད། ཡིན་ན་ཡང་གང་ལྟར་ལོ་ངམ་ལ་ཆད་པ་འདྲ་དེ་འདྲ་སྐྱེས་ཡོད་པའི་སྐད་ཆ་སྐད་ཐོན་གྱི་མི་འདུག་ལམ་སང་། དེ་ཡིན་དུས་ལོ་ངམ་གྱི་རྒྱབ་ལོགས་ལ་ཤུགས་རྐྱེན་ཆེན་པོ་ཅིག་ཡོད་པ་དེ་ཕྱོགས་གཅིག་ནས་དེ་ནས་ཧ་གོ་ཐུབ་པའི་ཅིག་ཆགས་ཀྱི་ཡོད་རེད། མ་གཏོགས་ཀྱི་ཅི་ལོ་ངམ་གྱིས་རྒྱལ་པོའི་བཀའ་ཕབ་སོང་ཟེར་ས་ཕལ་ཆེར་ར་འདུག་གོ་མ་རེད་བསམ་གྱི་འདུག་རྒྱལ་པོ་ཚང་ལ་མུ་མཐུད་ནས་མི་ངན་པ་དང་བཙན་པོ་དེ་འདྲ་ཡོད་པ་ཡིན་ན་ཁོ་གང་ལྟར་རྒྱལ་པོ་བསད་པ་རེད་བ། བྱས་ཙང་ཁོ་ལ་དཔའ་རྟགས་དང་རྔན་པ་རག་པའི་བཟོ་མ་རེད་དེ། ལོ་རྒྱུས་ཁ་ཤས་ནང་བལྟས་ཡིན་ན་རྒྱལ་པོ་བཀྲོངས་ཚར་བའི་རྗེས་སུ་རྒྱལ་པོའི་ཆུང་མ་མནའ་མ་དེ་ནི་གྲི་གུམ་ཁོ་རང་གི་མནའ་མ་བྱས་པ་རེད་ཟེར། དེ་ལབ་ཡོང་དུས་ད་གྲི་གུམ་རྦད་དེ་རྒྱལ་པོ་གི་བཟོ་འདྲ་ཆགས་འགྲོ་གི་ཡོད་རེད་བ། དེ་ཙང་ངས་མཚམས་མཚམས་ལབ་གི་ཡོད། གྲི་གུམ་བཙན་པོ་དེ་རྒྱལ་རབས་གཅིག་ནང་བགྲང་དགོས་འདུག་ཟེར། རྒྱལ་ཐོ་འདྲ་བོ་གཅིག་བགྲང་དགོས་འདུག་མ་གཏོགས་དེ་ཏག་ཏག་བསྡད་གི་མི་འདུག་ཟེར་ནས་བཤད་བསྡད་ཡོད། ད་བོད་བཙན་པོའི་གི་རྒྱལ་རྒྱུད་དང་ཆགས་ཀྱི་ཡོད་མ་རེད་དེ། བོད་བཙན་པོའི་རྒྱལ་རབས་ཀྱི་ནང་ལོགས་ལ་ཁོ་རྒྱལ་ཐོ་གཅིག་ཏུ་མ་བཞག་རང་བཞག་འདྲ་བོ། གྲི་གུམ་བཙན་པོའི་བཙུན་མོ་ཡན་ཆོད་ཁོའི་མནའ་མ་གཅིག་བསྡད་རེད་ཟེར་ཡོང་དུས། གྲི་གུམ་བཙན་པོ་གི་སྲས་དེ་ཚོ་ཁོས་རྒྱང་འབུད་བཏང་ཡོང་རེད་ཟེར་ཡོང་དུས་ཁོས་དབང་ཆ་ཆེན་པོ་ཅིག་ཟིན་ཡོད་པའི་བཟོ་ལྟ་ཅིག་མངོན་ཡོང་གི་ཡོད་རེད་བ། དེ་འདྲའི་གི་ཁོ་དབང་ཆ་ཆེན་པོ་ཟིན་ཡོད་པའི་དཔང་རྟགས་དང་རྒྱུ་མཚན་མུ་མཐུད་ནས་ང་ཚོ་མང་པོ་རག་པ་ཡིན་ན། ཏན་ཏན་ཁོ་རང་རྒྱལ་ཐོ་གཅིག་ལ་མ་བགྲང་རང་བགྲང་ཆགས་ཡོང་གི་ཡོད་རེད། ཡང་ལོ་རྒྱུས་ཁ་ཤས་ནང་བཤད་པ་བཏང་བལྟས་པ་ཡིན་ན། ལོ་ངམ་གྱིས་གྲི་གུམ་གྱི་བཙུན་མོ་མནའ་མ་བླངས་པའི་སྐད་ཆ་དེ་རིགས་གང་ཡང་མི་འདུག་ཨ། ད་ཁོ་རང་རྒྱལ་པོ་གི་བཙན་འཛུལ་གྱི་བཀའ་ཕབ་ནས་འཛིང་ནས་མ་བསད་རང་བསད་འཁེལ་བ་རེད་མ་གཏོགས། དེ་བསད་ཚར་བའི་རྗེས་སུ་ཁོ་རང་གི་ཕ་ཡུལ་ཡུལ་ཉག་རོང་ཤམ་པོ་ལ་ཕྱིར་ལོག་བརྒྱབ་ནས། ཨ་ནི་ལྷོད་ལྷོད་ཀྱིས་བསྡད་བཞག་པ་ཅིག་མ་གཏོགས་ཀྱི། རྒྱལ་པོ་གི་ཆབ་སྲིད་དང་ཕོ་བྲང་ནང་ཇུས་གཏོགས་ཕལ་ཆེར་བྱས་ཡོད་ས་མ་རེད་བསམ་ངེས་ཅིག་ད་བཤད་སྟངས་རང་གཉིས་ཡོང་གི་འདུག་ད་ཕྱི་མ་དེ་ཡིན་ན་དེ་ག་རེད་མ་གཏོགས་ཀྱི། སྔ་མ་དེ་དང་ད་རུང་དེ་ལས་རྒྱུ་མཚན་མང་པོ་ཡང་ཡོད་རྒྱུ་རེད་བསམ། དེ་ཡིན་ན་ལོ་ངམ་དེ་རྒྱལ་ཐོ་གཅིག་ནང་བགྲང་དགོས་ཅིག་ཆགས་ཡོང་གི་ཡོད་རེད། དེ་ནས་གྲི་གུམ་བཙན་པོ་ད་ར་བསད་ནས་ཁོ་རང་གི་ཕུང་པོ་དེ་ཆུ་ནང་གཡུག་བཞག་པ་རེད། ཡར་ཀླུང་གཙང་པོ་ལ། ཟངས་ཀྱི་སྒམ་ནང་ལ་བཅུག་ནས་གཡུག་བཞག་པ་རེད་ཟེར་དེ་འདྲ་ཡོད་རེད། ཟངས་ཀྱི་སྒམ་ཆེན་པོ་དེ་འདྲ་ཡོད་ན་སྐབས་དེ་དུས། དེའི་སྐད་ཆ་སྐབས་དེ་དུས་ང་ཚོ་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་དང་འཚོ་བ་དང་། དེ་གའི་ལ་ཡང་ག་རེ་ཟེར་འགྲེལ་བཤད་ཅིག་རྒྱབ་ཐུབ་ཡོད་རེད། ཁོ་རང་གི་ཕུང་པོ་དེ་ཆུ་ནང་འཕེན་བཞག་དུས། ཟངས་ཀྱི་སྒམ་ནང་བཅུག་ནས་ཆུ་ནང་གཡུག་བཞག་པའི་རྗེས་སུ། ད་མར་ཀོང་པོའི་ཕྱོགས་ལ་མར་ཆུ་ཁོལ་འགྲོ་དུས་ཡར་ཀླུང་གཙང་པོ་ཀོང་པོ་ལ་མར་རྒྱུག་དགོས་རེད་བ། གནམ་ལྕགས་འབར་བའི་རི་བོ་བར་ལ། བྱས་ཙང་མི་ནི་ཀླུ་འོ་དེ་རིང་མོ་ཟེར་ཅིག་ཞིག་ད་གང་ལྟར་སྐྱེ་དམན་ར་ཁ་ཤས་ཀྱིས་ཆུ་ལེན་མཁན་འདྲ་མེད་འགྲོ། ཉ་ཟིན་མཁན་འདྲ་སུ་ཡིན་ན་དེ་ཚོས་རག་ནས་ཉར་བསྡད་པ་རེད་ཟེར་གྱི་ཡོད་རེད། ད་ཉར་དགོས་ཡག་གི་རྒྱུ་མཚན་མང་པོ་ཤེས་ཀྱི་ཡོད་རེད་དེ། ད་རོ་སྒམ་དེ་ཟངས་ཀྱི་དེ་ཡིན་ཚར་དུས་ད་དེ་ཡ་མཚན་པོ་འདྲ་བོ་ཅིག་མཐོང་དཀོན་པོ་ཡིན་ཚར་དེ་ཉར་བསྡད་རྒྱུ་རེད་བསམ་གྱི་ཡོད་རེད། ཟངས་ཀྱི་སྒམ་ ད་དེ་གང་མཐོང་མྱོང་མཁན་དཀོན་པོ་ཡིན་རྒྱུ་རེད་བ། དེ་འདྲའི་ཅིག་ནང་ལ་ད་མི་གཅིག་རོ་བཅུག་ཡ་དེ་དེ་ག་རེ་ཡིན་ན་ལྷ་འདྲ་ཀླུ་འདྲ་ཅི་མེད་འགྲོ་བསམ་པའི་ཐོག་ནས་ཉར་དེ་མེད་འགྲོ་བསམ་གི་ཡོད། ད་གང་ལྟར་གྲི་གུམ་བཙན་པོའི་སྐུ་གདུང་དེ་ལོ་མང་པོ་ཅིག་ལ་མི་གཞན་པས་ཉར་བསྡད་ནས་ད་གཞུག་ལ་ལོ་ངམ་བསད་ཚར་བའི་རྗེས་ཙམ་ཅིག་ལ་ད་གཞི་ནས་ཁོ་རང་ཚོ་ཕུང་པོ་དེ་སྦས་ས་གི་བང་སོ་དེ་དེ་དུས་བརྩིགས་ཡོད་རེད། ད་དེ་བར་ལོ་མང་པོ་འགོར་ཡོད་རེད། ད་དེ་ཚོ་དེ་དམིགས་བསལ་ཞུ་མི་དགོས་པ་བྱས། ད་རྟེན་རྙིང་གི་གཉིས་པ་དེ་སྤུ་ལྡེ་གུང་རྒྱལ་ཟེར་དེ་རེད། སྤུ་ལྡེ་གུང་རྒྱལ་གྱི་མིང་གི་དག་ཆ་དེ་ཡང་སྣ་མིན་སྣ་ཚོགས་ཞེ་པོ་ཅིག་རེད། གཅིག་གྱུར་གྱི་ཁྱོན་ནས་ཡོད་མ་རེད། ཁ་ཤས་ཀྱིས་པ་ཞབས་ཀྱུ་སྤུར། ཁ་ཤས་ཀྱིས་པ་ཞབས་ཀྱུ་སྤུ་ར་སྤུ། ཁ་ཤས་ཀྱིས་ས་པ་བཏགས། ཁ་ཤས་ཀྱིས་ར་པ་བཏགས་ལ་པ་བཏགས། གང་བྱུང་མང་བྱུང་བྲིས་ཡོད་རེད་བ། ཇི་ལྟར་ད་དེ་ཚོ་ང་ཚོ་ཚང་མ་ཤེས་ཐུབ་ཡ་ཟེར་མཁན་མི་འདུག་ཁ་ཤས་ཀྱིས་སྤུར་དེ་གངས་ཀྱི་གོ་དོན་རེད། རྒྱ་གར་གྱི་སྐད་ཡིག་ནང་ལོགས་ལ་གངས་ལ་སྤུར་ཟེར་ལབ་ཡ་ཡོད་རེད་ཟེར་བའི་བཟོ་འདྲ། ཁ་ཤས་ཀྱིས་ཡང་པ་ཞབས་ཀྱུ་སྤུ་ར་བཞག་སྤུར་བ་ཟེར་དེ་རྒྱ་གར་སྐད་ལ་མེས་པོ་གོ་དོན་རེད། སྤུ་ལྡེ་གུང་རྒྱལ་ཟེར་ཡོང་དུས་མེས་པོའི་རྒྱལ་པོ་ཟེར་བའི་བཟོ་འདྲ་བོ། དེ་འདྲའི་ཁ་ཤས་ཁྱིམ་ཚང་དེ་འདྲ་བཤད་ཀྱི་འདུག་གཅིག་བྱས་ན་ནི་ཁོ་རྒྱ་གར་སྐད་ཅིག་ལྐོག་ཡིན་ནས་དེ་ཁོ་བོད་ལ་ཚུར་ཁྱབ་འདུག་གི་ཡང་མེད་པའི་བཟོ་འདྲ་བོ། ཡང་འགྲེལ་བཤད་དེ་ཚོ་ནི་སྤུ་ལྡེ་གུང་རྒྱལ་དེ་ལོ་ངམ་གྱི་པ་ཕ་གྲི་གུམ་བསད་ཚར་དུས་སྤུ་གུ་མར་ཀོང་པོ་ནས་རྒྱང་འབུད་བཏང་ཡོང་བ་ཡིན་དུས། ད་དེ་ནས་སོ་སོའི་གི་ཕོ་བྲང་དང་རྒྱལ་ཁབ་ལ་ཡར་ལོག་ཡོང་དུས་ཡང་མེས་རྒྱལ་ལ་ལོག་པ་ཟེར་བ་དེ་འདྲའི་མེས་པོའི་རྒྱལ་ཁབ་ལ་ཡར་ལོག་པ་དེ་འདྲའི་གི་འགྲེལ་བཤད་ཡོད་དེ་རེད་བ། ད་དེ་འདྲའི་དང་འདྲ་འདྲ་འགྲིག་འགྲིག་གི་གནའ་སྔ་མོ་དག་ཆ་གཅིག་གྱུར་མེད་པ་དེ་ལ་གཞི་བཞག་ནས་ཕྱིས་སུ་དེ་མི་ཁ་བདེ་དེ་ཚོ་གི་འདྲ་འདྲ་འགྲིག་འགྲིག་མང་པོ་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་ད་དེ་ཚོ་དམིགས་བསལ་ཞུ་མི་དགོས་བྱས། ཁོ་རང་གི་མིང་དེ་སྤུ་ལྡེ་གུང་རྒྱལ་ཟེར། སྤུ་ལྡེ་གུང་རྒྱལ་དེ་ད་གྲི་གུམ་བཙན་པོ་གི་བུ་རེད་དེ་ཡོད་རེད། ཁ་ཤས་ཀྱིས་ཆེ་བ་རེད་ཟེར། ཁ་ཤས་ཀྱིས་ཆུང་བ་རེད་ཟེར། ཁ་ཤས་ཀྱིས་འབྲིང་བ་རེད་ཟེར་ནས་བཤད་སྲོལ་ཁ་ཤས་ཡོང་གི་ཡོད་ས་རེད། ཨ་ནི་ཁ་ཤས་ཀྱིས་གྲི་གུམ་བཙན་པོ་ལ་བུ་གཉིས་མ་གཏོགས་ཡོད་མ་རེད་ཟེར། ཤ་ཁྲི་དང་ཉ་ཁྲི་ཟེར། ཁ་ཤས་ཀྱིས་ཨ་ནི་ཞྭ་ཁྲི་ཟེར་གཅིག་གསུམ་ཡོད་རེད་ཟེར། གཅིག་ཀོང་པོ་གི་རྒྱལ་པོ་གཅིག་གཅིག་ཉང་པོ་གི་རྒྱལ་པོ་གཅིག་གཅིག་དེ་ནས་ཕར་སོག་ཡུལ་ལ་སོང་ནས་ཁོ་རང་གི་རྒྱུད་པ་དེ་ལ་སོག་པོ་ཇིང་གིས་ཧན། ང་ཚོ་སྔོན་མ་བཤད་དེ་དེ་བྱུང་བ་རེད་ཟེར་ནས་དེ་འདྲའི་བཤད་མཁན་ཡོང་གི་ཡོད་རེད། ཀོང་པོ་དང་ཉང་པོ་གཉིས་ལ་གཉིས་ཡོད་རེད་ཟེར། དེའི་གི་ནང་ལོགས་ནས་ད་ཆེ་ཡ་དེ་ཀོང་པོ་ནང་བསྡད་ནས་དེ་ཀོང་དཀར་པོ་རྗེ་ཟེར་ཡ་དེ་བྱུང་བའི་བཟོ་ལྟ་དེ་འདྲ་བཤད་ཡོད་རེད། དེ་ཡང་སོ་སོ་ཕ་གི་བང་སོ་ཀོང་པོ་ནང་བརྩིགས་ཡོད་ཡིན་ཙང་། གཙོ་བོ་དེ་སྲུང་སྐྱོབ་བྱེད་ཡ་དང་དེ་འདྲའི་གི་ཆེད་དུ་དེ་ཀོང་པོ་ནང་བསྡད་བཞག་པའི་རྒྱུད་པ་དེ་ལ་ཀོང་དཀར་པོ་རྗེ་རེད་ཟེར། དེ་སྤུན་ཀྱག་ཆེ་ཡ་དེ་རེད་ཟེར། ད་དེ་འོག་མ་དེ་ལྷོ་ཁ་གི་ཡར་སོང་ནས་བྱིང་བ་སྟག་རྩེ་ལ་ལོ་ངམ་བསད་ནས་ཁོ་རང་གི་རྒྱལ་སྲིད་སླར་ཡང་བཟུང་བ་ཡིན་ཙང་། ད་དེ་བོད་ཀྱི་རྒྱལ་ཐོག་གཅིག་ལ་བགྲངས་ནས་དེ་དང་པ་ཕ་གྲི་གུམ་གཉིས་པོ་དེ་ལ་སྟོད་ཀྱི་སྟེང་གཉིས་ཡིན་ཟེར་ནས་དེ་ལབ་ཀྱི་ཡོད་རེད་བ། ད་སྤུ་ལྡེ་གུང་རྒྱལ་ཁོ་རང་སྤུན་གཉིས་མིན་དེ་མར་ག་འདྲས་སེ་བུད་ཡོང་བ་རེད། ཀོང་ཡུལ་ལ་ག་འདྲས་སེ་སླེབས་ཡ་རེད་ཟེར་དེ་ཡང་བཤད་སྟངས་སྣ་ཚོགས་རེད་ཤག་རྒྱལ་རབས་ལོ་རྒྱུས་ཁ་ཤས་ནང་བལྟས་པ་ཡིན་ན། ལོ་ངམ་གྱིས་བུད་ཡོང་བའི་བཟོ་ལྟ་དེ་འདྲ་གས་བཤད་ཀྱི་ཡོད་མ་རེད། གྲི་གུམ་བཙན་པོ་ཁོ་རང་ཡོད་བསྡད་པའི་སྐབས་ནས་པ་ཕའི་ཁ་ལ་མ་ཉན་ཡ་དང་། ཡང་ན་དབུ་བླ་དེ་ཚོ་གི་གནོན་ཤུགས་དང་དེ་འདྲའི་གི་རྐྱེན་པས་ཁོ་རང་གི་སྤུ་གུ་གསུམ་པོ་དེ་རྒྱང་འབུད་བཏང་བཞག་པ་རེད། ཉང་ལུང་ཀོང་སོང་ལ་མ། དེ་འདྲའི་བཤད་མཁན་ཡོང་གི་ཡོད་རེད། ཁ་ཤས་ཀྱིས་སྤུ་གུ་ཆུང་ཆུང་དེ་ཚོ་ཆིབས་ཁ་ཐོབ་ཚར་ཡོད་དུས་པ་ཕ་གྲོངས་འགྲོ་གི་ཡོད་ཡིན་ཙང་ད་ཁོ་རང་ཡན་ཆད་ཚང་མ་དེ་རེད་བ། དེ་ཙང་སྤུ་གུ་དེ་ཚོ་ཕོ་བྲང་ནང་མ་བཞག་པ་བྱས་ནས་སྤུ་གུ་སྐྱེ་བ་དང་མཉམ་དུ་ནས་ཁོ་རྒྱང་རིང་བཏང་བཞག་ཡོད་རེད་ཟེར། དེ་ཙང་དེ་འདྲའི་ལ་བརྟེན་ནས་ཨ་ནི་ཁོ་རང་ལོ་རིང་པོ་ཚེ་རིང་པོ་བསྡད་པ་རེད་ཟེར། གྲི་གུམ་ཁོ་རང་ད་ཡུལ་ཁོ་རང་མི་ལ་འཐབ་རྩོད་བཅོས་ནས་འཛིང་ཤི་བ་རེད་མ་གཏོགས་ཀྱི། ཨ་ནི་ལྷ་ཡུལ་ལ་ཡར་ཁ་ཐོར་འགྲོ་དགོས་བྱུང་ཡོད་མ་རེད་ཟེར། ལོ་རྒྱུས་མང་ཆེ་བ་བཅས་ཀྱིས་ལོ་ངམ་གྱིས་གྲི་གུམ་བསད་ཚར་བའི་རྗེས་སུ་ཨ་མ་དེ་ཁོ་རང་གི་མནའ་མ་བྱས་སྤུ་གུ་གསུམ་དེ་དེ་མར་རྒྱང་འབུད་བཏང་ཡོང་བ་རེད་ཟེར། ད་མ་བསད་བར་དུ་ཨོ་ཙི་རེད་བ་མ་གཏོགས་ཀྱི་དགྲ་མེ་སྟག་གཉིས་དེ་ཆུང་ཚེ་དུས་སུ་བསད་བཞག་ཡོད་རེད་བ། ནང་མི་ཁོ་རང་མར་རྒྱུ་རྐྱེན། ཡིན་ན་ལོ་ངམ་གྱིས་སྤུ་གུ་དེ་གའི་དེ་མ་བསད་ནས་ད་རྒྱང་འབུད་བཏང་བཞག་པ་རེད་ཟེར་དེ་རེད། དེ་ཙང་སྤུ་གུ་ཆུང་ཆུང་གསུམ་མར་རྒྱང་འབུད་བཏང་དེ་གསུམ་དེ་ཡར་ཆེན་པོ་ཚར་ནས་ཕོ་གསར་ཚར་ནས་ཡར་ཤ་ལན་ལེན་ཁ་འགྲོ་བའི་བར་གྱི་དུས་ཚོད་དེ་ད་མ་མཐའ་ལ་ལོ་ 15 20ཅིག་ཆགས་དགོས་ཡོད་རེད། དེ་གི་རིང་གི་བོད་ཀྱི་རྒྱལ་སྲིད་དེ་སུས་ཟིན་པ་རེད། ད་ལྟ་ང་ཚོ་ད་ལྟ་སྟོང་ཆ་གཅིག་ལྷག་བསྡད་ཀྱི་ཡོད་རེད། བྱས་ཙང་ལོ་ངམ་རྒྱལ་པོ་བཞག་མི་བཞག་དེ་ཡང་འབྲེལ་བ་གཅིག་དེ་ནས་ཆགས་ཡོང་འདུག་མ་གཏོགས་དེ་རིང་ཚུར་གྲི་གུམ་བསད་ནས་སང་ཉིན་ཕར་ལོ་ངམ་རྩ་མེད་བཟོས་ཡོད་དེ་འདྲའི་ཆགས་ཀྱི་ཡོད་མ་རེད། ད་དེ་བར་ལ་ལོ་མང་པོ་ཅིག་འགྲོ་གི་ཡོད་རེད། ལོ་གི་གྲངས་ཀ་འདི་དང་འདི་ཟེར་ཡ་ཅིག་ལོ་རྒྱུས་ནང་གང་མཐོང་མ་སོང་སྟེ། བཤད་སྟངས་ལ་བལྟས་པ་ཡིན་ན་ཉུང་མཐའ་ལ་ད་ལོ་15ནས་20ཡས་མས་ཅིག་དེ་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། ད་ལོ་15 20ཅིག་གི་རྗེས་ནས་ཤ་ལན་ལེན་ནས་ལོ་ངམ་ག་འདྲས་ཕམ་པ་བཟོས་པ་རེད་ཟེར་ཡོང་དུས། ད་མི་གཞན་པ་ཅིག་བཤད་དགོས་ཡ་ཆགས་ཀྱི་ཡོད་རེད། མི་གཞན་པ་དེ་སུ་རེད་ཟེར་ན་ནི་བློན་པོ་རུ་ལི་ཤི། ཡང་ན་ང་ལི་ཤི། ཡང་ན་ལྷ་བུ་མགོ་དཀར་ཟེར་ཅིག་ད་དེ་སོང་ནི་མི་གཅིག་གི་མིང་གི་རྣམ་གྲངས་རེད་བ། འོ་དེ་འདྲའི་གི་མི་གཅིག་ནས་འགོ་བཙུགས་ནས་མ་ཤེས་པ་ཡིན་ན་ད་ཤེས་ཐབས་མེད་པ་ཅིག་ལོ་རྒྱུས་མང་ཆེ་བ་ཅིག་ནང་དེ་གའི་ཕར་བྲིས་ཀྱི་ཡོད་རེད། རུ་ལི་ཤི་དེ་བཤད་ཡོང་དུས། རུ་ལི་ཤི་གི་པ་ཕ་དེ་ལ་བཀྲག་ཟེར་གྱི་ཡོད་རེད། ཁོ་རང་གི་རུས་རྒྱུད་ཀྱི་མིང་དེ་བཀྲག་ཟེར་ཡ་དེ་རེད། ཁྱིམ་གྱི་མིང་ཡང་བཀྲག་ཚང་རེད་ཟེར་གྱི་མེད་འགྲོ། དེ་འདྲའི་ཅིག་ཟེར་གྱི་ཡོད་ས་རེད། དེ་ནས་ཁོ་རང་གི་ཨ་མ་དེ་མིང་འདི་ཅིག་འདུག་བསམ་སོང་དེ་ད་ང་ད་ལྟ་དྲན་གྱི་མི་འདུག་གང་ལྟར་ཨ་མ་ཅིག་ཡོད་པ་དེ་གི་ཕ་ཡུལ་འདྲ་བོ་དེ་ནང་དེ་ཕ་རྒྱལ་ལྷོ་ཁ་ཕྱོགས་ནས་ཡིན་པའི་བཟོ་རེད། གྲི་གུམ་བཙན་པོ་ཁོ་ཚོ་གི་སྤུན་ཀྱག་འདྲ་ཡིན་ཤུལ་ཡོད་ན་མེད་ན་གང་ལྟར་དེ་གཡས་སྐོར་ཅིག་ནས་ཡིན་པའི་སྐད་བཤད་དགོས། བཀྲག་འདི་ཕལ་ཆེར་ཡང་ཉང་རོ་ཤམ་པོ་ལོ་ངམ་ཡོད་ས་གི་གཙང་གི་ལྗང་རྩེ་གཡས་སྐོར་དུ་བ་མེད་འགྲོ་བསམ་འདུག་གང་ལྟར་དུ་བ་ཅིག་ལ་རུས་རྒྱུད་ཚོ་བ་འདི་ཡང་ན་མི་ཚང་ཆེན་པོ་ཅིག་གཉིས་འདུག་བ། བཀྲག་ཟེར་ཅིག་དང་ཧེ་ཟེར་ཅིག་གཉིས། ཧེ་ཟེར་ཡ་དེ་ཕལ་ཆེར་ལོ་ངམ་དང་ཉེ་ཆེ་ཡོད་ས་རེད། བཀྲག་ཟེར་ཡ་དེ་ཚོ་གྲི་གུམ་གྱི་ཕྱོགས་གཏོགས་འདྲ་བོ་ཅིག་བྱེད། ད་གང་ལྟར་སྐབས་དེ་དུས་དེ་འདྲའི་ཅིག་གཉིས་ཡོད་པ་དེ་ལ། གྲི་གུམ་བཙན་པོ་ལོ་ངམ་གྱིས་བསད་ཚར་བའི་རྗེས་དང་དེ་གཡས་སྐོར་ཅིག་ལ་མི་ཚང་དེ་གཉིས་འདི་རྒྱག་རེས་ཤོར་འདུག་བ། མི་ཚང་དེ་གཉིས་རྒྱག་རེས་ཤོར་ཡོང་དུས་ཧེ་ཟེར་ཡ་དེ་ངན་པ་ཆགས་དུས། ཨ་ནི་བཀྲག་ཟེར་ཡ་དེ་གི་མི་རྒྱུད་ཚང་མ་བསད་པ་རེད་ཟེར། ད་དེ་གི་བུ་མོ་རེད་མ་གཏོགས་བུ་ཡོད་ཚད་དེ་བསད་ཡོད་ས་རེད། པ་ཕ་དང་སྤུན་ཀྱག་དང་བཅས་པ་བཀྲག་གི་མི་རྒྱུད་ཚང་མ་དེ་བསད་འདུག་བ། བུ་མོ་ལ་སྐབས་དེ་དུས་ད་ཁྱེད་རང་གི་བརྩི་གི་མེད་ཡིན་ན་གང་ལྟར་བུ་མོ་གཅིག་མར་བྲོས་ཡོང་འདུག་བ། བཤད་སྟངས་བལྟས་པ་ཡིན་ན་ད་ལོ་ངམ་གྱི་ཕ་ཡུལ་དེ་ཉང་རོ་ཤམ་པོ་ལྗང་རྩེ་གི་ཕྱོགས་ལ་ཡིན་དུས་དེ་ནས་ནི་མར་ལྷོ་ཁ་ལ་མར་བྲོས་ཡོང་བའི་བཟོ་འདྲ་བྱས་རེད་བུ་མོ་དེ། ཨ་ནི་མར་བྲོས་ཡོང་ནས་ལྷོ་ཁ་ལ་བསྡད་དུས། ཨ་ནི་མོ་རང་ལ་སྤུ་གུ་གཅིག་སྐྱེས་པ་རེད། ད་གཅིག་སྐྱེས་ན་སྤུ་གུ་དེ་པ་ཕ་དེ་བཀྲག་ཡིན་སྲིད་པ་རེད། སྐབས་དེ་དུས་སྤུ་གུ་ཁོག་པ་ནང་ཡོད་སྲིད་པ་རེད། ད་ཁ་ཤས་ཀྱིས་སྤུ་གུ་དེ་པ་ཕ་དེ་ད་བོད་ཀྱི་ལྷ་ཆེན་ཡོ་ཏེ་གུང་རྒྱལ་དང་སྤུ་ག་རེ་ཟེར། ཨོ་ཡ་ལྷ་ཤམ་པོ་དེ་དེ་འདྲའི་གི་ཅིག་མི་མ་ཡིན་གྱི་བུ་འདྲ་བོ་འདྲ་ཞིག་བྱུང་མཁན་ཡོད་དེ་འདྲའི་ཡོང་གི་ཡོད་རེད། ཨ་ནི་ཁ་ཤས་ཀྱིས་ཡང་དེ་བུ་དེ་གྲི་གུམ་རང་གི་བུ་རེད་ཡིན་པའི་བཟོ་འདྲ་བོ། གྲི་གུམ་གྱི་བཙུན་མོ་གཞན་པ་གཅིག་བུ་ཡིན་པའི་བཟོ་འདྲ་དེ་འདྲའི་བཤད་ཀྱི་ཡོད་རེད་དེ། ད་གཏོང་བ་ཡིན་ཉིན་ནས་བལྟས་པ་ཡིན་ན་ཁོ་བཀྲག་གི་རྒྱུད་པ་ཅིག་རེད་འདུག་བཀྲག་ཚང་གི་མནའ་མ་གི་སྤུ་གུ་རེད་ཤག་ད་པ་ཕ་དེ་བཀྲག་ཡིན་དང་མིན་དེ་བཤད་སྲོལ་གཉིས་རེད་དེ། ཕལ་ཆེར་བཀྲག་ཡིན་པའི་བཟོ་རེད། ད་གང་ལྟར་མར་སླེབས་ནས་སྤུ་གུ་གཅིག་སྐྱེས་པ་རེད། སྤུ་གུ་དེ་སྐྱེས་ནས་ད་ཡར་ཏོག་ཙམ་འཚར་ཡོང་བའི་སྐབས་སུ། དེ་ངའི་པ་ཕ་སུ་རེད་ཟེར་དྲི་གི་ཡོད་རེད་ཟེར་གི་འདུག་སྤུ་གུ་དེ་གིས་ཨ་མ་ལ་དྲི་གི་རེད་བ། ད་སྤུ་གུ་གཞན་པ་ཚང་མ་ལ་པ་ཕ་ཨ་མ་ཡོད་ཡིན་ཙང་། ཁོ་རང་གི་ཨ་མའི་འཁྲིས་ལ་པ་ཕ་ཟེར་གྱི་སུ་མེད་པ་ཡིན་དུས། ཨ་ནི་ངའི་པ་ཕ་སུ་རེད་ཟེར་དྲིས་བསྡད་དུས། ཨ་མ་དེ་ད་ཡ་མཚན་ཆེན་པོ་ཆགས་ཚར་དུས་ཡིན་རྒྱུ་རེད་བ། ཨ་ནི་ཉི་མ་གཅིག་ལབ་པ་རེད། ཁྱེད་རང་གི་པ་ཕ་དེ་བཀྲག་རེད་ཟེར། བཀྲག་གི་མི་རྒྱུད་ཚང་མ་དེ་ཧེ་གིས་བསད་སོང་བ་རེད་ཟེར། ཨོ་དེ་བར་གནས་ཚུལ་ཚང་མ་འགྲེལ་བཤད་རྒྱག་པ་རེད་ཟེར། དེ་ལབ་དུས་བུ་དེ་གིས་རུ་ལི་ཤི་ཟེར་དེ་གིས་དེ་ཡིན་ན། རྒྱལ་པོ་གི་ཁྲིམས་ར་བཀལ་ཡོད་མ་རེད་པས། མ་རྩ་ནས་ང་ཚོ་གི་རྒྱལ་པོ་སུ་རེད། ཨ་ནི་ག་འདྲ་བྱས་པ་རེད་ཟེར་ཡོང་དུས། ང་རང་ཚོ་རྒྱལ་པོ་ཡང་ཡོད་མ་རེད། རྒྱལ་པོ་ནི་ལོ་ངམ་གིས་བསད་སོང་བ་རེད། ཁྱོད་རང་གི་པ་ཕ་བཀྲག་ནི་ཧེ་གིས་བསད་སོང་བ་རེད། ད་ངའི་མ་བུ་གཉིས་ནི་སྐྱབས་དང་མགོན་སུ་ཡོད་མ་རེད་ཟེར་ནས་ལབ་པ་རེད་ཟེར་གི་ཡོད་རེད། དེ་ནས་བུ་དེ་གིས་ཡང་བསྐྱར་ཨ་མ་ལ་ཚུར་སྐད་ཆ་དྲིས་པ་ལྟར་ད་མི་གཞན་དག་ལ་སྐད་ཆ་དྲིས་ནས་ཞིབ་འཇུག་བྱས་ཡོང་དུས། ད་ཁོ་རང་གི་པ་ཕའི་ཤ་ལན་ལེན་ཡ་ལས་གལ་ཆེ་བ་ཅིག་དང་སྔོན་ལ་ད་བོད་བཙན་པོའི་རྒྱལ་ཁམས་འདི་སླར་གསོ་བྱེད་དགོས་ཡ་དེ་ ཨ་ནི་ཁོ་རང་གི་གལ་ཆེ་བ་ཡིན་པ་ཧ་གོ་རེད་ཟེར། གྲི་གུམ་གྱི་བུ་དེ་ཚོ་ཀོང་པོ་ལ་མར་རྒྱང་འབུད་བཏང་ཡོད་རེད། མར་བསྡད་ཡས་ཡོད་རེད་ཟེར་བ་ཁོ་རང་གོ་བ་ཡིན་ཙང་། ཨ་ནི་ཁོ་རང་ཐོག་མར་ཀོང་ཡུལ་ལ་མར་ཡོང་ནས། འོ་སྤུ་ལྡེ་གུང་རྒྱལ་ལ་ད་སྐབས་དེ་དུས་ཤག་ཁྲི་དང་ཉ་ཁྲི་ག་ལབ་ཡོད་ན་གཅིག་ལབ་ཡོད་རེད་བ། དེ་ཚོ་རྩད་བཅད་དེ་ཚོ་ཐོབ། ཨ་ནི་ཁོ་གི་ཨ་བ་གི་ལོ་རྒྱུས་དང་གནས་སྟངས་ཚང་མ་བཤད། ད་ང་ཚོ་གི་ཤ་ལན་ལེན་ཁོ་ཚོ་རྩ་མེད་བཟོས། ང་ཚོ་ཡར་འགྲོ་ནས་ཡང་བསྐྱར་རྒྱལ་སྲིད་ཟིན་ན་མ་གཏོགས་འགྲིག་གི་མི་འདུག་ཟེར་ནས། ད་ཤུགས་འདྲ་བརྒྱབ་ནས་ལས་ཀ་འདྲ་ལས་བསྡད་མཁན། ཁ་ལོ་འདྲ་བྱེད་མཁན། བློ་འདྲ་གཏོད་མཁན་གཙོ་བོ་དེ་ད་དེ་རེད་ཟེར་གི་རེད། རུ་ལི་ཤེ་ཟེར་དེ་བུ་དེ། ད་གྲི་གུམ་གྱི་བུ་དེ་ཚོ་ཡང་སོ་སོའི་པ་ཕ་བསད་མཁན་གྱི་ཤ་ལན་ལེན་འདོད་ཡ་དེ། སོ་སོ་ཡང་འདོད་རྔམ་གྱི་སོ་སོ་རྒྱལ་པོ་བྱེད་ཡ་གི་དེ་མི་ལ་ཡོང་གི་རེད་བ། དེ་འདྲའི་གི་ཆ་ནས་ད་ཁོ་རང་ཚོ་གྲོས་མཐུན་ནས་གྲོས་འགྲིག་ནས། ཤ་ལན་ལེན་ཡ་གི་རྩིས་བཏབ་ནས་ད་འཆར་གཞི་མང་པོ་བཀོད་ནས་ལྐོག་ལྐོག་ལྐོག་ལ་དམག་རོགས་ཡ་དང་སོ་པ་ཉུལ་མ་བཏང་ཡ་དང་། ད་དེ་འདྲའི་གི་ལོ་རྒྱུས་མང་པོ་ཞེ་དྲག་བཤད་ཡ་ཡོད་ལེ་རེད། ཡིན་ན་ཡང་ལོ་ངམ་ཁོ་རང་ལ་ཁ་ཐུག་དམག་བརྒྱབ་ན་ཁོ་ཚོ་ཕལ་ཆེར་ལག་འཁེལ་གི་ཡོད་ཡིན་ས་མ་རེད། ཀོང་པོ་ནང་ལོགས་ནས་དམག་3500་ཙམ་གྱི་རུ་ཡ་རག་ཤག་དེ་ལོ་རྒྱུས་འདི་བདེན་པ་ཞིག་ཡོད་རེད། ཡིད་ཆེས་འཕེར་ཆོག་པ་འདྲ་བོ་ཅིག་དགུ་ཁྲི་དགུ་འབུམ་ཁྲི་ངོས་ཟེར་བཟོ་འདྲ་མ་ཡིན་པ། དམག་3500་རག་རེད་ཟེར་ཡས་དེ་སྐབས་དེ་དུས་ཀྱི་སྤྱི་ཚོགས་དང་འཚམ་པར་ཏག་ཏག་ཅིག་ཡོད་རེད་བ། ལོ་ཀ་ཡར་ཀླུང་ཕྱོགས་ལ་ཅིག་ཁོ་རང་ཚོ་གི་ཕ་ཚན་མ་ཚན་མང་པོ་ཡོད། དེ་ཚོ་ལ་དམག་ཡོད་རྒྱུ་རེད། ད་དམག་10000་ཚོ་རོགས་ཐུབ་ཡོད་ན་མེད་ན་དེ་ལོ་ངམ་ལག་འཁེལ་གི་ཡོད་ཡིན་ས་མ་རེད། ཕལ་ཆེར་བྱེད་སྟངས་དེ་ཡིན་ན། ལོ་ངམ་ཉང་རོ་ཤམ་པོ་རྒྱང་རྩེ་ལ་བསྡད་ཡོད་ཟེར་བ། མཁར་ཐོག་རྩ་དགུ་ཐོག་ཡིན་ཟེར་གི་ཡོད་རེད། བློན་པོ་ཁོ་རང་ཕོ་བརྒྱ་མོ་བརྒྱ་ཟེར་དེ་འདྲའི་འདུག་བ་ཁོ་ལ། ཨ་ནི་དམག་དང་དེ་འདྲ་ཡོད་རྒྱུ་རེད་བ། བྱས་ཙང་ཁོ་ཚོ་དམག་རོགས་ནས་ཚང་མ་གྲ་སྒྲིག་བཟོས་པ་ཡིན་ན་ཡང་། ད་དུང་ལོ་ངམ་ལྐོག་གསོད་བྱེད་ཡས་ཀྱི་འཆར་གཞི་སྟེང་ནས། ད་བཤད་སྟངས་འདྲ་མི་འདྲ་ཡོད་རེད་དེ། ང་ཚོ་དོན་དག་རྡོག་རྡོག་འདྲ་བབས་ཙང་ལ་དེ་ཕར་ཞུ་བཞག་པ་ཡིན་ན། སྐྱེ་དམན་སྙིང་རྗེ་མོ་དེ་འདྲ་བཏང་། ཁྱི་གི་སྤུ་ལ་དུག་ཞུགས་ནས་བསད་ཡག་གི་ཇུས་བཏིང་ནས་དུག་དེ་འདྲ་བེད་སྤྱོད་བཏང་ཤེས་མཁན་དེ་འཇང་པ་གི་འཇང་ཟེར་ནས་ད་ཕར་བོད་ལྷོ་ཕྱོགས་ས་མཚམས་ཀྱི་མི་དེ་འདྲ་གི་དུག་མང་པོ་བེད་སྤྱོད་བཏང་ཤེས་གི་རེད། དུག་འདྲ་མི་འདྲ། དེ་ཚོ་དེ་འདྲ་ཚོ་སྐད་བཏང་བརླག་ནས་ཨ་ནི་ཁྱི་གི་སྤུ་ལ་དུག་ཞུགས་ནས་མི་བསད་ཡག་གི་དེ་ཚོ་ཚང་མ་གྱིས་དེ་བེད་སྤྱོད་བཏང་མཁན་དེ་བུ་མོ་དེ་འདྲ་ཡར་བཏང་ནས་ལོ་ངམ་ས་ལ། ད་ཁོ་ཚོ་དང་པོ་ཆུ་ལེན་མེ་འབུད་འདྲ་ག་འདྲ་བྱེད་གི་འདུག་ད་གང་ལྟར་ཡར་ཕོ་བྲང་ནང་འཛུལ་ཐུབ་པ་བྱས། དེ་ནས་ཁྱི་དེ་ཚོ་ཡར་ཡར་དེ་བེད་སྤྱོད་བཏང་ནས་ལོ་ངམ་འདི་ཁྱི་ལ་ཐུག་ཉེ་བ་ཞེ་དྲག་ཡོད་ས་རེད་བ་ཁོ། ད་མི་ཁ་ཤས་རྟ་ལ་ཐུག་ཉེ་བ། ཁ་ཤས་ཁྱི་ལ་ཐུག་ཉེ་བ་དེ་འདྲ་ཡོང་གི་ཡོད་རེད་བ། དེ་ལོ་ངམ་འདི་ཡང་ཁྱི་ལ་ཐུག་ཉེ་བ་ཞིག་ཡིན་ས་རེད་ཁོ། ལག་པ་ཁྱི་སྙིང་རྗེ་མོ་ཡོད་ན་སུ་ཡིན་ན་བྱམས་པོ་འདྲ་བྱེད་མཁན་གྲོགས་པོ་དེ་འདྲ་ཡོད་རེད་བ། ཁྱི་ཡིན་ན་མིན་ན་སྙིང་རྗེ་མོ་འདྲ་ཅིག་ཡོད་ན་སུ་ཡིན་ན་དགའ་བོ་བྱེད་ཀྱི་རེད་བ། དེ་ལྟར་ཁྱི་སྙིང་རྗེ་མོ་དེ་འདྲ་འཁྱེར་ཡོང་ནས་ཨ་ནི་དེ་གི་སྤུ་ལ་དུག་ཞུགས་ནས་ལོ་ངམ་གི་ཕུལ་དུས་ལོ་ངམ་དགའ་ཐག་ཆོད་ནས་གཞུག་གཞུག་མང་པོ་བཏང་ནས། དེ་ནས་ལག་པ་གི་ཁྱི་ལ་གཞུ་གི་གཞུ་གི་དེ་ནས་པགས་རྫི་གི་རྫི་གི་ཟ་གི་ཟ་གི་བྱས་ནས་ད་ལོ་ངམ་ལ་དུག་ཕོག་ནས་གང་ལྟར་ཤི་བ་རེད་ཟེར་གི་ཡོད་རེད་བ། ལོ་ངམ་ཤི་ཤག་ཟེར་ཡ་དང་མཉམ་དུ་དེ་ནས་དམག་དེ་གཞི་ནས་བརྒྱབ་འདུག་བ། ལོ་ངམ་ཤི་བ་དང་མཉམ་དུ་དམག་བརྒྱབ་དུས། དེ་ནས་མཁར་ཉང་རོ་ཤམ་པོ་ཟེར་དེ་ཕབ་ནས་ལོ་ངམ་ཕོ་བརྒྱ་མོ་བརྒྱ་ད་ཞེ་པོ་བསད་ཡོད་ས་རེད། ཁོ་རང་གི་འཁོར་བུ་ལ་གཡོག་རུས་རྒྱུད་དང་བཅས་པ་ད་དགའ་ས་ཉེ་འགྲོ་ཚང་མ་བསད་ཡོད་རྒྱུ་རེད་བསམ་གི་འདུག་དཔེ་སྡུག་ཅག་བསད་ཡོད་ས་རེད། ཚོད་ལྟ་ཁོས་རྒྱལ་པོ་བསད་དུས་སྤུ་གུ་དེ་ཚོ་མ་བསད་ནས་མར་བཏང་འདུག་དེ་ཕར་དེ་གི་བསམ་བློ་དེ་བཏང་ཡོད་ས་མ་རེད། གཡོག་པོ་གཡོག་མོ་དང་བཅས་པ་ཚང་མ་བསད་པའི་སྐད་ཆ་བཤད་ཀྱི་ཡོད་རེད། འོ་དེ་འདྲ་ཅིག་བསད་ནས། དེ་ནས་དམག་ཐུབ་དུས་མར་ཡོང་ནས། དེ་ནས་སྤུ་ལྡེ་གུང་རྒྱལ་གྱིས་གླུ་དེ་འདྲ་བླངས་པ་རེད་ཟེར་གཏོང་ཡིན་ཉན་ནང་ཡོད་རེད། ད་གླུ་ཚིག་དེ་ཚོ་ལྟ་ཉན་ཡིན་ཚར་དུས། ཁ་ཐོག་ལ་གོ་ཡོང་ངེས་སྐད་ཡོད་མ་རེད། གོ་ཐུབ་མ་རེད་དེ། གླུ་དེ་གི་དོན་དག་དེ་དེ་རེད། ཁོ་རང་ཚོ་ཕྱོགས་གཏོགས་ཀྱི་མི་ངན་ངན་དེ་ཚོ་མི་རེ་རེ་གིས་རྟ་རེ་རྒྱབ། མི་རེ་རེ་མདའ་རེ་འཕེན་ནས་དེ་ནས་ལོ་ངམ་གི་ལྕེ་དེ་རེ་རེ་བསད་ནས་ད་གང་ལྟར་དགོན་པའི་ཐོག་ནང་ཡིན་བྱས་ནས་ཚང་མ་བསད་ནས་ད་ནི་ང་ཚོ་ལ་ཤ་ལན་ལེན་དགོས་ཡག་གི་དགྲ་ཚང་མ་ཚར་གཅོད་ཚུར་འདུས་ནས་རྒྱལ་ཁ་ཡོངས་སུ་རྫོགས་པ་ཐོབ་སོང་ཟེར་ཡག་གི་སྐད་ཆ་དེ་རེད་ཤག་དོན་དག་འདྲ་བོ་དེ། དེ་འདྲའི་བྱས་ནས་ལོ་ངམ་དེ་ཚར་བཅད། ལོ་ངམ་ཚར་བཅད་པའི་སྐབས་སུ་སྤུ་ལྡེ་གུང་རྒྱལ་ཁོ་རང་ཚོ་གི་ཨ་མ་དེ་ལོ་ངམ་གྱི་སྐྱེ་དམན་བྱས་ནས་ཉར་བསྡད་པ་ཡིན་ཙང་། ཨ་མ་དེ་ངོ་འདྲ་ཅིག་གནོང་བ་ནི་དེ་ཡང་རང་ཤི་བརྒྱབ་པ་རེད་ཟེར་ལོ་རྒྱུས་ཁ་ཤས་ནང་དེ་འདྲ་གསལ་གྱི་འདུག་ང་ལོ་ངམ་གྱི་སྐྱེ་དམན་ཅིག་དེ་དེ་མ་དགོས་འདུག་ང་ལ་ལོ་ཁོག་པ་ནང་ལོ་ངམ་གྱི་སྤུ་གུ་ཡང་ཡོད་ཡིན་ན་ཅིག་ལབ་ནས་རང་ཤི་བརྒྱབ་པ་རེད་ཟེར་གྱི་ཡོད་རེད། ད་དེ། ལོ་རྒྱུས་དངོས་དང་གོང་སྦྱར་བ་ཡིན་ན་གོང་སྒྲིག་པ་ཡིན་ན་ཏོག་ཙམ་ཁག་པོ་ཡོད་རེད། ཨ་མའི་ཁོག་པ་ནང་ལ་སྤུ་གུ་ཡོད་པ་དེ། ག་རེ་ཟེར་ན་སྤུ་ལྡེ་གུང་རྒྱལ་ཁོ་ཚོ་གི་ཨ་མ་ཡིན་ན། ད་ལོ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བ། སྤུ་ལྡེ་གུང་རྒྱལ་ཁོ་ཚོ་ཕོ་གསར་ནས་ཡར་ཤ་ལན་ལེན་ག་སླེབས་ཡོང་དུས། ད་ད་དུང་ཁོག་པ་ནང་ལ་ལོ་ངམ་གི་སྤུ་གུ་ཡོད་ཟེར་དུས་དེ་ཚིག་ཁྱིམ་ཚང་འདྲ་བོ་ད་འདུག་དེ་ད་གང་ལྟར་གང་མ་ད་བཤད་སྲོལ་འདྲ་མི་འདྲ་རེད། གོང་དུ་ཞུས་པ་ནང་བཞིན་ཁ་ཤས་ཀྱིས་གྲི་གུམ་གྱི་བཙུན་མོ་ལོ་ངམ་གྱི་སྐྱེ་དམན་ཉར་བ་རེད་ཟེར་མཁན་དང་སྐད་མ་ཤེས་མཁན་ད་རིགས་སྣ་ཚོགས་ཀྱི་འདུག་བ། སྡོམ་ཚུལ་རྒྱག་ཡོང་དུས་ད་གང་ལྟར་དང་པོ་ལོ་ངམ་གྱིས་གྲི་གུམ་ཕར་བསད་ཡོད་པ། གཞུག་ལ་རུ་ལི་སྐྱེས་དང་ཁོ་རང་གི་བུ་དེ་ཚོ་དང་ཕ་ཚན་དེ་ཚོ་རོགས་བརྒྱབ་ནས་ལོ་ངམ་ཕར་རྩ་མེད་བཟོས་ནས་སླར་ཡང་ཁོ་རང་ཚོ་གི་མི་རྒྱུད་ཀྱི་རྒྱལ་སྲིད་ཚུར་ཟིན་ནས་རྒྱལ་པོའི་མིང་ལ་སྤུ་ལྡེ་གུང་རྒྱལ་ཟེར། ལྟ་བ་དེ་དེ་གཅིག་མཐུན་འདྲ་བོ་ཆགས་ཡོང་གི་ཡོད་རེད། འོ་ད་རྒྱལ་པོ་དེ་སྟེང་གཉིས་ནང་ལོགས་ཀྱི་གཉིས་པ་དེ་སྤུ་ལྡེ་གུང་རྒྱལ་ཟེར་ཡ་དེ་དེ་རེད། ད་དེ་ནས་བློན་པོ་རུ་ལི་སྐྱེས་ཀྱི་སྐོར་དེ་ཏོག་ཙམ་ཞུ་དགོས་ཆགས་ཀྱི་རེད། རྩ་བའི་ཁོ་རང་གི་འབྱུང་ཁུངས་འདྲ་བོ་བཤད་སྲོལ་ཁ་ཤས་ཡོད་པ་དེ་གོང་དུ་ཞུས་ཟིན་པ་རེད། ད་ཁོ་རང་ང་ཚོ་བོད་ཀྱི་རྒྱལ་རབས་ཀྱི་ནང་ལོགས་ནས་འཕྲུལ་བློན་མཛངས་པ་མི་བདུན་ཟེར་ཡའི་ནང་ལོགས་ཀྱི་འཕྲུལ་བློན་མཛངས་པ་དང་པོ་དེ་རེད་བ། ད་དེ་བྱས་རྗེས་ཆེ་གཅིག་ག་རེ་ཟེར་ན། དེ་ནས་ལོ་ངམ་བསད་ནས་ཤ་ལན་ལེན་ནས་བོད་བཙན་པོའི་རྒྱལ་རབས་སླར་གསོ་བྱས་པ་དེ་ཁོ་རང་གི་བྱས་རྗེས་ཆེ་ཤོས་བརྩིས་ནས། སྤུ་ལྡེ་གུང་རྒྱལ་གྱིས་ཁོ་རང་ལ་གླུ་བླངས་ནས་ལབ་པ་རེད་ཟེར། ཁྱོད་རང་གིས་ང་ལ་རོགས་པ་བྱས་ནས་ངའི་དཔའ་བོའི་ཤ་ལན་ལེན་ནས་ང་རྒྱལ་ས་ལ་བཀོད་ཡ་དེ་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་དང་བྱས་རྗེས་ཆེན་པོ་ཡིན་ཟེར། ང་ཙམ་མ་ཟད་པ་ངའི་ཆབ་འབངས་ཡོངས་སུ་རྫོགས་པ་གིས་ཁྱོད་རང་ལ་ཞེ་དྲག་ཡིད་སྨོན་སྐྱེ་གི་ཡོད་རེད་ཟེར། ཨ་ནི་ང་གི་དཔའ་བ་ད་མ་རེད་གྲོངས་སོང་བ་རེད་དེ། ད་ངའི་ཁུ་བོ་དང་གཅིག་པ་ཡིན། ཨ་ཁུ་དང་གཅིག་པ་ཡིན་ཟེར་ནས། ཨ་ནི་ཁོ་རང་གི་མིང་ལ་ག་རེ་ཟེར། ཁུ་བོ་ལྷ་མོ་ཡིན་ན་ག་རེ་ཟེར། དེ་མིང་དེ་ང་བརྗེད་ཟིན། ད་མིང་གསར་པ་ཅིག་བཏགས་ཡོད་རེད། གང་ལྟར་ཁུ་དང་སྨོན་གཉིས་ཀ་གི་མིང་ཡོད་མཁན་གྱི་མཚན་དེ་མཚན་བསྟོད་ཅིག་གནང་བ་རེད་ཟེར། དེ་ད་ཁོ་རང་གི་བྱས་རྗེས་ཆེ་ཤོས་རེད་ཨ། རེད་བ། ད་རྒྱལ་ཁབ་ཀྱི་སླར་གསོ་བྱེད་མཁན་གྱི་མི་ལྟེ་བ་དེ་ད་བྱས་རྗེས་ཆེ་ཤོས་བརྩི་དགོས་པ་རེད་བ། དེ་ནས་བཟུང་སྟེ་ད་ཁོ་རང་གི་མི་རྒྱུད་ཀྱི་རུས་མིང་འདྲ་དེ་ཁུ་ཟེར་ནས་ལབ་པ་དེ་འདྲ་བྱུང་ཡོད་རེད། ད་ལྟ་ང་ཚོ་བོད་ཀྱི་ལོ་རྒྱུས་ཆེན་མོ་རྩོམ་མཁན་ཁུ་སྟོན་བརྩོན་འགྲུས་གཡུང་དྲུང་། ད་ང་ཚོ་ཁུ་གི་རུས་རྒྱུད་དེ་བོད་ལ་ཤི་ཤི་ཅིག་ཀྱང་ཞེ་དྲག་སྐད་གྲགས་ཆེན་པོ་རེད་བ། ཁོ་ཚོ་གི་རུས་རྒྱུད་དེ་ཡིན་པའི་བཟོ་འདྲ་བོ་ཤེས་ཀྱི་ཡོད་རེད། ད་བློན་པོ་རུ་ལི་ཤེས་དེ། དངོས་གནས་བྱས་ན་དེ་སྔོན་ལ་ཁོ་རང་ཚོ་གི་རུས་རྒྱུད་དེ་བཀྲག་རེད་བ། ད་གཞུག་ལ་མིང་བསྒྱུར་ནས་ཁོ་རང་ལ་རྒྱལ་པོའི་མཚན་བསྟོད་ཀྱི་ཁུ་གི་མིང་གནང་བ་ཡིན་ཙང་། དེ་ནས་བཟུང་སྟེ་ཁོ་གི་རུས་རྒྱུད་དེ་ཕལ་ཆེར་ཁུ་ཆགས་སོང་བའི་བཟོ་ལྟ་དེ་འདྲ་ཤེས་ཀྱི་ཡོད་རེད། ད་ཁོ་རང་མཛངས་མི་ཡིན་པའི་རྒྱུ་མཚན་དེ་མ་ཤེས་ཡོང་དུས། རྒྱལ་པོ་སྤུ་ལྡེ་གུང་རྒྱལ་གྱིས་ད་ཁོ་རང་བཀའ་དྲིན་དེ་དེ་འདྲ་བྱེད་དུས་བློན་པོ་ཆེ་ཤོས་དུ་བསྐོས་པ་ཡིན་ཙང་། ད་ཁོ་གིས་ལས་ཀ་བྱེད་ཡ་དེ་ག་རེ་བྱས་ཡོད་རེད་ཟེར་ཡོང་དུས། ཐོག་མར་དེ་དེ་བྱས་པ་རེད། སོ་བ་བཟོས་པ་རེད། དེ་སྔོན་ལ་སོ་བ་བཟོ་ཤེས་ཀྱི་མེད་པའི་སྐད་ཆ་བཤད་ཀྱི་ཡོད་རེད། ཤིང་མེ་ལ་སྲེག་ནས་སོ་བ་བཟོ་ཡ་ཅིག་ཡོད་རེད་བ། སོ་བ་བཟོས་ནས་སོ་བ་གི་མེ་བཏང་ནས་དེ་ནས་ལྕགས་དང་དེ་ཚོ་བཙོ་སྦྱང་བྱས་ནས། ད་གང་ལྟར་ལྕགས་དང་གསེར་དང་དངུལ་དང་དེ་འདྲ་གི་གཏེར་ཁ་མང་པོ་ཞིག་བཏོན་པ་རེད། དེ་ནས་ཤིང་ལ་མིག་ཕུག་ནས་ད་གང་ལྟར་ཞིང་ཁ་རྨོ་ཡག་གི་ད་ནི་ཐོང་བ་དང་དེ་ནས་བཟོ་ཡ་ཡོད་རེད་བ། མཛོ་ལ་ཞིང་ཁ་རྨོ་དུས་རྨོ་ས་གི་ཤིང་གི་ཁོ་ཆབ་གཙང་འདྲ་བོ་ཅིག་ཡོད་རེད་བ། དེ་ཚོ་ཚང་མ་དེ་ཨ་ནི་ཁོས་བཟོས་པ་རེད། ཞིང་ཁ་ནང་ལ་ཆུ་བླུགས་ཡ། ད་དེ་ཚོ་ཚང་མ་དེ་ཁོ་གི་སྲོལ་འདྲ་བོ་བཏོད་ནས། ད་གང་ལྟར་སྲོལ་ཟེར་བཏོད་ཡ་མིན་ན་ཡང་དེ་ཚོ་ཞེ་པོ་ཡར་རྒྱས་དང་དར་རྒྱས་བཏང་ནས། བོད་བཙན་པོའི་རྒྱལ་རབས་དེ་ལ་ཞེ་པོ་གི་ཕན་ཐོགས་བྱུང་ཡོད་རེད། ད་ཁོ་རང་གིས་དེ་འདྲའི་གི་ཕྱག་ལས་རྒྱ་ཆེན་པོ་ཞེ་པོ་གནང་བ་ཡིན་ཙང་། ཨ་ནི་ཕྱི་རབས་ཀྱི་མི་ཚོས་འཕྲུལ་བློན་མཛངས་མི་བདུན་གྱི་དང་པོ་དུ་བགྲངས་པ་རེད། ད་གནས་སྟངས་དེ་འདྲའི་གི་འོག་ནས་སྐབས་དེ་དུས་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་ག་འདྲ་ཡིན་པ་དེ་རོབ་ཙམ་ཅིག་ཧ་གོ་ཐུབ་ས་རེད་དེ། ཨ་ནི་རྩ་བའི་སྐབས་དེ་དུས་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་དང་ཆབ་དཔལ་རིག་གསུམ་ལ་སོགས་པ་དེ་ཨ་ནི་ཡང་མ་རྗེས་ལ་ཞུ་ཆོག་པ་བྱས།